ཊམ་ཕུ་ཡིས་ལས་དུས་གཉིས་པའི་སྐབས་ཀྱི་རྒྱལ་ཡོངས་གཏམ་བཤད་ཐོག་མ་གནང་བ་དེ་ལ་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་མོས་མཐུན་དང་དགའ་བསུ་ཆེན་པོ་གནང་བཞིན་པ་རེད། He's gonna keep securing the border. ཁོང་གིས་མུ་མཐུད་ནས་ས་མཚམས་བདེ་འཇགས་དང་ཨ་མི་རི་ཀ་ཡང་བསྐྱར་ཕྱུག་པོ་དང་བདེ་འཇགས་བཟོ་གི་ཡོད་པ་རེད། བའི་ཌེན་གཞུང་འཛིན་འོག་ནས་བརླག་ཟིན་པའི་ཨ་རིའི་ཕུགས་བསམ་དེ་བསྐྱར་གསོ་གནང་གི་ཡོད་པ་རེད། Lost under the Biden administration. དེ་ལས་ད་དུང་ཁོང་ཚོ་ཡིས་ཊམ་ཕུ་ཡི་འཐབ་རྩོད་ཀྱི་སེམས་ཤུགས་ལ་ཡི་རང་བསྔགས་བརྗོད་གནང་འདུག། The gloves are off, but it really is all ཁོང་གིས་འཛེམ་ཟོན་བག་ཚ་མེད་པར་གནང་བ་དེ་དོན་དམ་ལ་ཨ་རིའི་ཆེད་དུ་རེད། ཁོང་གིས་བསྣམས་ཕེབས་པའི་བཟང་ཕྱོགས་ཀྱི་ཐུགས་དགོངས་དང་སྲིད་ཇུས་ཚང་མ་ལུགས་དང་མཐུན་པ་ཞིག་རེད། They just make sense. ཡང་འཐུས་མི་ཁག་ཅིག་གིས་ཊམ་ཕུ་ཡིས་ཨ་རིའི་མི་མང་གི་དཔལ་འབྱོར་ཐད་ཀྱི་བློ་འཚབ་སྐོར་ལ་གླེང་སློང་གནང་མ་སོང་ཞེས་བརྗོད་འདུག། Thing Donald Trump did not mention last night. ཁོང་གིས་མ་རྩ་ཇེ་ཉུང་དུ་གཏོང་བའི་འཆར་གཞི་སྣེ་གཅིག་གསུངས་མ་སོང་། དོན་དམ་ལ་དེ་ནི་ཨ་རིའི་མི་མང་གིས་ཉན་འདོད་ཡོད་པའི་ནང་དོན་རེད། ཡིན་ནའི་ཊམ་ཕུ་གིས་དེ་ལས་ལྡོག་སྟེ་ཁ་ན་ཌ་མེག་སི་ཀོ་བཅས་ལ་སྒོ་ཁྲལ་སྤར་ནས་ཚོང་ཟོག་གི་རིན་གོང་འཕར་བཅུག་གི་ཡོད་པ་རེད། By starting a trade war with Canada and Mexico. ཡང་སྤྱི་མཐུན་ཚོགས་པའི་འཐུས་མི་ཞིག་གིས་སྒོ་ཁྲལ་གྱི་སྲིད་ཇུས་ཀྱིས་ཨ་རིའི་དཔལ་འབྱོར་གྱི་ནུས་སྟོབས་བསྐྱར་གསོ་བྱ་ཐུབ་ཀྱི་རེད་ཅེས་གསུངས་འདུག། You bring American བཟོ་ཚོང་ཁང་དེ་ཚོ་ཨ་རིའི་ས་ཐོག་ལ་ཡོང་བཅུག་པ་དེས་ཨ་རི་ལ་གསར་གཏོད་ཀྱི་ནུས་པ་འཁྱེར་ཡོང་ཐུབ་ཀྱི་རེད། དེ་བཞིན་ཨ་རིའི་ནང་ལ་སླེབས་ཡོད་ཙང་ཐོན་རྫས་དེ་ཚོ་ཡི་རིན་གོང་ཉུང་དུ་གཏོང་ཐུབ་ཀྱི་རེད། Here in the United States. སྤྱི་མཐུན་ཚོགས་པའི་འཐུས་མི་ཚོས་འོས་འཕེན་མི་མང་ཚོས་ད་དུང་2017་ལོ་ཡི་ཁྲལ་ཆག་གི་སྲིད་ཇུས་མུ་མཐུད་རྒྱུན་འཁྱོངས་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། They're concerned about the Trump tax cuts going away. ཁོང་ཚོས་ཊམ་ཕུ་ཡི་དཔྱ་ཁྲལ་ཆག་ཡང་ཁག་ཕྱིར་འཐེན་ཡོང་རྒྱུ་ལ་སེམས་ཚབས་བྱེད་ཀྱི་འདུག། དེ་ཡིས་ང་ཡོད་སའི་ས་ཁུལ་གྱི་སི་པན་མི་རིགས་ཚོ་ཡི་ཁེ་ལས་ཆུང་ཙག་རིགས་ལ་ཤུགས་རྐྱེན་ཐེབས་རྒྱུ་ཙམ་མ་ཟད། ཨ་རིའི་མི་མང་དཀྱུས་མའི་ཁྱིམ་ཚང་ཁག་ལ་ཤུགས་རྐྱེན་ཐེབས་རྒྱུ་རེད། དེ་ལྟར་བྱས་ན་ཁོང་ཚོ་ཡི་དཔྱ་ཁྲལ་ཨ་སྒོར་1200་ལ་བརྒལ་རྒྱུ་རེད། དེ་ནི་ཨ་རིའི་མི་ཚང་དཀྱུས་མ་ཞིག་གི་བདུན་ཕྲག་དྲུག་རིང་གི་འཚོ་བའི་འགྲོ་གྲོན་རེད། For the average American family. དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཧ་ཁིམ་ཇེ་ཧྥི་རི་ཡིས་སྤྱི་མཐུན་ཚོགས་པའི་ཁྲལ་ཆག་ཡང་གི་སྲིད་ཇུས་ཕྱིར་འཐེན་གྱིས་སྔོན་རྩིས་འགྲོ་གྲོན་ཇེ་ཉུང་དུ་གཏོང་ཐབས་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་གནང་འདུག། Aren't trying to bring the country together. སྤྱི་མཐུན་ཚོགས་པས་རྒྱལ་ཁབ་ཆིག་སྒྲིལ་ཡོང་ཐབས་བྱེད་ཀྱི་མི་འདུག། ང་ཚོ་ཁ་བྲལ་ལ་གཏོང་གི་འདུག། སྤྱི་མཐུན་ཚོགས་པས་ཨ་རིའི་མདུན་སྐྱོད་བྱེད་ཐབས་བྱེད་ཀྱི་མི་འདུག། དུས་ཚོད་ལྟབ་ལོག་བརྒྱབ་འཇུག་གི་འདུག། Forward. They want to turn back the clock. ཨ་རིའི་གྲོས་ཚོགས་འཐུས་མི་ཚོས་ཨ་རི་དང་ཡུ་ཁུ་རེན་གཉིས་ཀྱི་གནས་སྟངས་ཐད་ལའང་ཐུགས་སྣང་གནང་བཞིན་པ་དང་། སྤྱི་མཐུན་ཚོགས་པ་ཚོས་ཛེ་ལན་སི་ཀི་ཡིས་ཨ་རི་ལ་ཕྱག་བྲིས་བཏང་ནས་བསྐྱར་དུ་གྲོས་མོལ་བྱ་འདོད་ཡོད་ཅེས་གསུངས་པ་དེ་ནི་ཊམ་ཕུ་ཡི་ལངས་ཕྱོགས་བརྟན་པོ་བཟུང་བའི་གྲུབ་འབྲས་ལ་ངོས་འཛིན་གནང་གི་ཡོད་པ་རེད། Obviously, the letter, he had rethought it. ཕྱག་བྲིས་དེ་ཛེ་ལན་སི་ཀི་ཡིས་བསྐྱར་དུ་དགོངས་པ་བཞེས་ནས་བྲིས་གནང་བ་གསལ་པོ་རེད། ཌོ་ནལ་ཊམ་ཕུ་ནི་འཛམ་གླིང་ཐོག་གི་མི་སྣ་གལ་འགངས་ཆེ་ཤོས་དང་དབང་ཆ་ཆེ་ཤོས་དེ་རེད། ཨ་རི་མེད་པའི་གནས་སྟངས་འོག་ཏུ་དམག་འཁྲུག་ནང་ལ་རྒྱལ་ཁ་ལེན་ཐུབ་མི་སྲིད་པ་དེ་དགོངས་པ་བཞེས་ཡོད་རྒྱུ་རེད། Without the United States. འོན་ཀྱང་དམངས་གཙོ་ཚོགས་པའི་འཐུས་མི་ཚོས་ཡུ་ཁུ་རེན་གྱི་སྐོར་ལ་བློ་འཚབ་ཡོད་པ་གསུངས་འདུག། I think we need to ངའི་བསམ་པར་ང་ཚོ་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཁོང་ཚོ་ནི་མཐུན་གྲོགས་གལ་འགངས་ཆེན་པོ་ཞིག་རེད། ང་ཚོས་ཡུ་ཁུ་རེན་ལ་ཁས་ལེན་གང་བྱས་པ་དེ་དག་ངེས་པར་དུ་བརྩི་སྲུང་བྱེད་དགོས་ཀྱི་རེད། ངས་ཨ་རི་ཡི་ཁ་དན་ཚིག་ལ་གནས་རྒྱུ་ལ་ཡིད་ཆེས་ཡོད། I believe in honoring America's word. ཨ་རི་ཡི་གྲོས་ཚོགས་འཐུས་མི་ཚོས་ད་ཆ་དོ་སྣང་གཙོ་བོ་དེ་སྤྱི་ཟླ་3་པའི་ཚེས་14་ཉིན་གྱི་དབུས་གཞུང་ལ་སྔོན་རྩིས་བཀའ་འཁྲོལ་གྱི་ཉིན་མཐའ་མའི་ཐད་ལ་འཁོར་བཞིན་པ་རེད།